ཨོའི། Morning, morning. ད་ཚང་མ་གྲ་སྒྲིག་ཞུ་གནང་ཤག་དེ་རིང་ད། མི་མང་ཞིག་ལག་པ་ཞིག་ལག་པ་ཞིག་ལག་པ་ཞིག་ངས་དེ་ཊི་ཤུ་པེ་པར་གཡོག་མི་འདུག་ཨ་ནི། Okay guys, དེ་རིང་my brother ཨ་ནི་ཁོ་རང་གི་ད་ནི་བུ་མོ་ཆུང་བ་ཡོད་རོ། ཁོ་རང་གི་བུ་མོ་གི་སྐྱེས་སྐར་རེད། ཨ་ནི་དེ་ཚོ་གྲ་སྒྲིག་ཞུ་གནང་དེ་ཤི་ད་ཁོ་རང་། ཨ་ནི་ད་མོ་རང་བསྟན་འཛིན་སྐྱིད་འཛོམས་ལགས་མོ་རང་ད་ལོ་གཅིག་ལ། ད་དེ་རིང་ད་ལོ་གཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་first birthday། ཨ་ནི་guys ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་དེ་next ནས་ང་ཚོ་གི་ཨ་ནི་ཞལ་ལག་བྱེད་རོགས། ཨ་ནི་སྐུ་མགྲོན་རྣམ་པ་དེ་འདྲ་ཕེབས་རྒྱུ་ཡོད། ད་ཀྱི་བརྙན་ཐུང་མང་པོ་ཞིག་ཡོད་རེད། ཨ་ནི་ལྷན་རྒྱས་རྣམ་པ་གིས་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། རྒྱབ་སྐྱོར་གང་མང་མང་ཞིག་སྤྲད་རོགས་ཞེས་ལབ་ཡ་ཡིན། ཨ་ནི་ཅིག་གསུང་ཡ་ཡོད། ཨ་ནི་དེ་རིང་ང་ཚོ་གི་ད་གཙོ་བོ་ད་ང་ཚོ་བར་ཐི་ཌེ་འདྲ་བོ་ཡིན་ན་ར། ད་ག་རེ་ཡིན་ན་ཅིག་བཏང་ན་ད་མ་བྱན་ལ་དཔེ་མི་སྲིད་གལ་ཆེན་པོ་རེད་ཡ། ད་ཁ་ལག་ཞིམ་པོ་བཟོ་དགོས་ཡ་དེ། ད་ཁ་ལག་ལ་དེ་གལ་ཆེན་པོ་དཔེ་ཡིན། ཨ་ནི་ང་ཚོ་དེ་མ་བྱན་ཆེན་པོ་ལ་ཉི་མ་འོད་ཟེར་ལ། ཁོ་རང་གི་དངོས་གནས་ཁ་ལག་ཁ་ས་རྣམ་དག་དཔེ་མི་སྲིད་ཁ་ལག་ཡག་པོ་བཟོ་གི་རེད། མ་འོངས་པ་ཡང་ཁྱེད་རང་ཚོ་བར་ཐི་ཌེ་བཏང་གི་འདོད་པ་ཡོད། ཁ་ལག་ཞིམ་པོ་གཅིག་བྲོ་བ་ཆེན་པོ་ག་རེ་ཡིན་ན། གཅིག་རྒྱ་གར་ཁ་ལག་ཡིན་ན་འདྲ། རྒྱ་མིའི་ཁ་ལག་ཡིན་ན་འདྲ། ང་ཚོ་བོད་པ་གི་ཁ་ལག་ཡིན་ན་ག་རེ་རོ་ཡིན་ན། ཁྱེད་རང་ཚོ་གི་ད་ཡོད་ན་ཨ་ནི་ཉི་མ་སི་ཁོ་རང་ལ་ཨ་ནི་ད་ཁོ་རང་གི་ད་སྤྱི་བཏང་ལས་ཀ་ཡོད་མ་རེད། ད་ལྟ་ལས་ཀ་བྱེད་ཡོད་མ་རེད། ཡང་རྗེས་ལས་ཀ་འོ་ད་ད་ལྟ་མ་རེད། ད་ལྟ་མོ་ཁོ་རང་ལས་ཀ་བྱེད་ཡོད་མ་རེད། དེ་དུས་དེ་ཨ་ནི་ཁོ་རང་སྟོང་པ་ཡིན་དུས་ཙམ་པ་ཁོ་རང་ལ་འབྲེལ་བ་གནང་རོགས་བྱེད། ཨ་ནི་གལ་སྲིད་ཡང་ཁོ་རང་ལས་ཀ་བྱེད་དུས་ཡང་དུས་ཚོད་ཁོམ་མོ་རོགས། ཨ་ནི་ཞལ་ལག་དེ་ཚོ་ད་ཁྱེད་རང་ཚོ་ད་ལྟ་ཏིས་རྗེས་ལ་ཨ་ནི་ད་ང་ཚོ་མི་མང་ཚོ་ལ་ཞལ་ལག་ཞུས་རོགས། ཨ་ནི་ཁྱེད་རང་ཚོ་ད་ཧ་གོ་རེད། ག་འདྲ་གི་ཁ་ལག་དེ་ག་འདྲ་ཡོད་མེད་ཀྱི་ཡོད། བྲོ་བ་དེ་ག་འདྲ་ཡོད་མེད། ཨ་ནི་ཁོང་གི་ཁོ་རང་གི་ཁ་པར་འདྲ་དེ་དེ་ངས་དེ་འོག་ལ། ཁོ་རང་གི་ཁ་པར་འདྲ་དེ་ངའི་འོག་ལ་བཞག་བཞག་རོགས། ཨ་ནི་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད། ཁོ་རང་ཡིན་ན་མི་ལྷག་བསམ་རྣམ་དག་མི་ཁ་རི་ཁ་ཐུག་དྲང་པོ་དྲང་བཞག་འོ་འདི་འདྲ་ལ་ཡིན། ཨ་ནི་ད་དེ་འདྲ་རོགས་ཅིག་རེད། ད་དེ་རིང་གི་བརྙན་ཐུང་དེ་ཨ་ནི་ལྷན་རྒྱས་རྣམ་པ་གིས་མུ་མཐུད་ནས་རྒྱབ་སྐྱོར་དང་ཨ་ནི། རྒྱབ་ལོགས་ལ་གཞས་སྙན་པོ་ཞེ་པོ་བཏང་འདུག་ད་ཡང་། ཀོ་པི་རའིཊ་རག་པའི་སྨོན་ལམ་ཡོད་ད་ཡང་། གནམ་གཤིས་དེ་ཨོ་སི་ད། དེ་ཁ་ལག་ཚང་མ་ད་རེ་རེ་དང་འདུག་དེ་ཡག་དེ་ཕག་ཤ་དེ་དོ། ཕག་ཤ་གི་གཅིག་ཕག་ཤ་གྲང་ཚད་རོ། ཨ་ནི་གཅིག་ཕག་ཤ་རང་གི་སབ་ཇི་གཅིག་ཆགས་སོ། ཨ་ནི་ད་ནི་ཡ་ད་ཚང་མ་དེ་གྲ་སྒྲིག་བྱས་ཚར་ཤག་ཨ་ནི་དེ་ཇིན་ཇར། དེ་ཇིན་ཇར་ཤ་དང་དེ་གར་ལིག་པེ་སི་ཚང་མ་འདུག་ཨ་ནི་དེ་ད་ཁོ་རང་གི་ཨོ་སིན་སི་དེ་ཤ་ད་ཡ། ཨ་ནི་དེ་ང་ཚོ་གི་མ་བྱན་ཆེན་པོ་གི་མ་གཡོག་རེད་ཁོ་རང་ཡོ། ཀྱེ། ང་མ་གཡོག་ཚོད་ཟེར་ཀྱེ། ང་མ་འདུག་ཀྱེ། ཏེ། ང་ལ་ཟེར་ང་མ་གཡོག་རེད་ཟེར། ར་ཀོ། ང་མ་གཡོག་ར་ཡ། ཚང་མ་ཁོ་ལ་ཀོ་ར་ང་། དེ་ད་ཨོ་སན་ག་འདྲ་ཞིག་ཉའོ་ཆ་ཟེར་དེ་ད་ལྷན་རྒྱས་རྣམ་པ་ཨ་མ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 ། ཨོ་དེ་ད་ཚང་མ་གྲ་སྒྲིག་བྱས་ཚར་ཤག་དེ་ད་ཁ་ཟས་ད་གཅིག་ཡོད། ཨ་ནི་སྡེར་ཁ་འདུག་དེ། ཨོ་དེ་ད་ངས་དེ་གི་ལབ་ན་ཤི་ད་ད། ཨ་མ་མ་དེ་ད། ད་ད་ད། དེ་ག་རེ་ཁ་ལག་དེ་ག་རེ་སབ་ཇི་ག་རེ། ཨོ་སེན་ཨོ་སེན། ཨོ་སེན་ཨོ་སེན་རྒྱ་མི་གི་ང་ཚོ་ད་ལྟ་ཨོ་སེན་ལབ་ཤོག་འོ་འདི་རེད། ད་དེ་སྤྱི་བཏང་ད་བོད་ནས་སླེབས་རྒྱུ་ད་དེ་ཚོ་དཔེ་དགའ་བོ་ཞིག་ད་ཡ། ཡ་ལུ་སི། དེ་ད་མོ་རང་གི་སྐྱེས་སྐར་རེད་ཡོ། དེ་གང་ལ་རྒྱག་དེ་གང་ལ་རྒྱག་དེ་གང་ལ་རྒྱག་ ཨོ་ཀེ་གའི་སི། ད་དེ་རིང་སུ་སླེབས་ང་ཚོ་སྐུ་མགྲོན། དེའུ་ར་ད། བཀྲ་ཤིས་བདེ་ལེགས་ལ། ཨ་ལ། མ་མ་མ། དེ་ད་གི་རང་ནང་མི། ཨོ་ལྷན་རྒྱས་རྣམ་པ། ད་ང་ཚོ་ཉི་མ་སི་ལ་གི་ག་རེ་བཟོས་དེ་རེད། ཀེ་ཕེ་ཅིག་བཟོས་དེ་རང་ལ་ཡོད་རེད། ཅིག་ཡིན་ད། ཨ་ནི་དེ་ང་ཚོ་གི་མ་ཅན་ཤིང་པོ་ལགས་ཀྱི་ཡང་ད་རིང་ད་དཔེ་ཆ་དེ་བཟོས་དེ་ཞིག་ད། དེ་ང་ཚོ་དཔེ་དེ་དེ་འདྲ་བཟོས་སྐོར་ལ་བཟང་པོ་ཆུ་ཚ་བོ་ནང་ལ་དེ་མ་ཆུ་ཚོད་རེ་ཞིག་བརྒྱབ། སྐར་མ་ག་ཚོད་བྱས་རེད། སྐར་མ་གཅིག་སྐར་མ་གཅིག་ཆུ་ཚོད་བརྒྱ། ཨ་ནི་དེ་ནས་མ་བརྒྱ་ཚར་བ་དང་ཁ་ཐུག་ཨ་ནི་དེ་མར་བཏོན་བྱ་དགོས་རེད་ལགས་སོ། ཨོ་ཀེ་གའི་སི། དེ་ད་ཉི་མ་སི་ལགས་ཀྱི་ཀེ་ཕེ་བཟོས་བསྡད་ཤག་ཨ་ནི་ང་ཚོ་མུ་ན་བྷའི་སླེབས་ཚར་སོང་ད་ལྟ། ཨ་ནི་མུ་ན་བྷའི་ལ་བཀྲ་ཤིས་བདེ་ལེགས། ཨོ་འདི་མུ་ན་བྷའི་སླེབས་ཚར། ང་ཚོ་མཛེས་མ་ནི་དེ་ལ་བསྡད་དེ་བྱས་ཏེ་མོ་རང་། ཁུ་སྐྱོ་དེ་ན་ལམ་སང་ཧམ་པའི་སྔོ་བ་ནི་བས་ཏེ། དེ་ཤེས་ད། ཨོ་བེ་བི་གཉིས། ད་སྐྱིད་མ་ཁོ་ན་ར། ཨོ་ཡང་དེ་ཨེ་རི་ཊེཊ་ཚར་རེད། མོ་མིང་ག་རེ། ཆུ་སྐྱིད། ཆུ་སྐྱིད་ལ་དེ་ཞི་ལ་མཉེས་པོ་གནང་དེ་ཤ་ལེན་དེ། ཡང་ཆུ་སྐྱིད་ལགས་ཀྱི་པཱ་ལགས། ཁྱོད་མིང་ག་རེ། བློ་གྲོས། མུ་ན་བྷའི། ཅོ་བློ་གྲོས་ལགས་ད། ཅོ་བློ་གྲོས་མ་ད་ཅོ་མུ་ན་བྷའི། ཁོ་ང་མུ་ན་བྷའི་རེད། དེ་ང་ཚོ་མུ་ན་བྷའི་དེ་དོ་དེ་ང་ཚོ་མུ་ན་བྷའི་དངོས་གནས་དེ་དོ་དེ་ད། དེ་མུ་ན་བྷའི་གི་དེ། བེ་བི་ལྕམ་སྐུ་ཞབས་ལགས་དེ་ད། དེ་སྤུ་དེ་དོ། དེ་སྤུ་ལ་དེ། མ་རེད་མ་རེད། སྐར་མ་མང་ན་ཡོད། སྐར་མ་བརྒྱད་ང་འགྲོ་མ། ཁོ་གཉིས་ལ་ང་ནོར་རྒྱུ་འགྲོ། སྐར་མ་སའིཛ་ཁོར་མ་རེད། ཁོ་གཉིས་ལ་ཨོ་ཕི་སི་ཨོ་ཕི་ཡ་ད་ཤར་ད། ཨོ་ཀེ་གའི་སི། ད་ངས་འདི་ལ་ཁ་ལག་ཞིག་སྟོན་འོང་ར། ཁྱེད་ཚོ་མོ་པ་ཨ་ནི་གཟིགས་རོགས་གནང་། ཨ་ནི་ད་སྟོན་གྱིན་ད། ཨོ་ཀེ་གའི་སི། དེ་སྤེན་ཆགས་ས། དཱལ་ཆགས་ས། སྦྲང་རྩི། ཕིང་ཆགས་ས། ཨ་ནི་གྲོ་མ། ཨ་ནི་འདི་ཏོ་ཧྥུ་ཆགས་ས། པེ་ཚེ། ཨ་ལུ་སིབ་སིབ། ཨ་ནི་ཕག་ཤ། ཨ་ནི་ཧོ་ཚན་ལ་རྒྱ་མི་ཡ་ཅིག་རེད། འདི་ཕག་ཤ་རེད། འདི་ཕག་ཤ་སྦྲང་རྩི་རེད། ཨ་ནི་འདི་མ་ཊན་ཀ་རི། ཆོ་མེན། འབྲས། ཨ་ནི་འདི་ཀྲིང་མོ། ཁ་ལག་དེ་འདྲ་རེད་ཤག་དེ། ཁ་ལག་ཚང་མ་གང་རང་རེད། ད་ཆོས་འཛོམས་བྱེད། ཆོས་འཛོམས། ཆོས་འཛོམས་བྱེད་དེ། ཡ་ཆོས་འཛོམས་སྤེལ་བ་བྱེད་བྱེད། ཆོས་འཛོམས་བྱེད། མགྱོགས་རྒྱུགས། ཨ་བ། ཆོས་འཛོམས་སེང་ལ་ཆོས་འཛོམས། ཨོ་ཧོ། ཝེ་དེ་དཀོན་མཆོག་གསུམ། ཝེ་ཝེ་ཝེ། ཝེ། དེ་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 དེ། ཁྱོད་ཚོ་བྱས་པས། ཅི་བྱེད་ཤིང་མེད། ནི་ལངས་དགོས། ལངས་ལངས་ལངས། མ་རེད་མ་རེད་ལངས་མ་རེད། ལངས་གི་ད་ལངས་གི་ལ་ད་ད་ལ་མིན་ད་ཁོ་ད། དེ་དེ་དེ། ཝོའི། ཨེ་ད་ས་ད་ད་པེ་ད་པོ་གེམ་ཚ་སི་རོ། ཨ་ནི་ང་ད་ད་བློ་བཟང་ང་གཉིས་ད་ས་ཆ་ནང་ལ་སླེབས་བསྡད་ཡོད་ད། ཨ་ནི་བར་ཐི་ཌེ་ད་ད་རང་ཕྱིན་ཚར། ཨ་ནི་ད་ཨ་ནི་ག་འདྲ་ཕྱིན་བར་ཐི་ཌེ། ཨེ་ཁ་ལ་ཁ་ལེ་བ་ཡག་པོ། ཟ་རྒྱུ་ཕུན་སུམ་ཚོགས། པར་ཡག་པོ་རྒྱག་ཡིན་པས། པར་ཡག་པོ་རྒྱག་ཡིན་ད། རྟེན་འབྲེལ་ཡག་པོ་དྲན་སོང་། དངོས་གནས་རྟེན་འབྲེལ་ཡག་པོ་བྱུང་ས། ཨ་ནི་ལྷན་རྒྱས་རྣམ་པ་གིས་ད་ལྟ་ངའི་ག་ཅེ་བི་ཌི་ཡོ་འདི་ད་ལྟ་བར་ཐི་ཌེ་བི་ཌི་ཡོ་འདི་ལི་རོ། ཨ་ནི་ལྷན་རྒྱས་རྣམ་པ་ངོས་ཐད་ནས་གཟིགས་རོགས་གནང་། ཨོ་ཁེ། ད་ཚང་མ་ཚར། ད་ང་ཚོ་ཕལ་ཆེར་ད་ལོག་འགྲོ་ཡ་འདྲ་བོ་རེད་ཚང་མ། ཚང་མ་འགྲོ་ལོག་འགྲོ་འདུག་རེད། ག་ཡེ་ད་ང་ཚོ་ནང་ནས་མར་ཐོན་འགྲོ་ཡ་ད་རེད། ཨ་ནི་དེ་ང་ཚོ་གི་སྐུ་ངོ་ཆེན་པོ་ལགས། ཨ་ནི་ད་ང་ཚོ་གི་ད་འདི་ད་ཁོ་རང་གི་ཨ་ནི་ང་ཚོ་མུ་ན་བྷའི་གི་ད་ཟ་ཁང་འགྲོ་ཡ་རེད་རེད་མ་རེད། Yes. ད་ང་ཚོ་དེ་རིང་ད་ལས་འགུལ་རུ་གཙོ་བོ་དེ་ག་རེད་ད་ཅིག་གསུངས་དང་ད། གཙོ་བོ་དེ་རིང་ང་ཚོ་ཟ་ཁང་ཞིག་མི་ནི་དེ་ཡག་པོ་བཟོས་པར་རྒྱག་རེད། ཨོ་ཁེ། ཨ་ནི་ད་ན། གོང་ཞིག་ཁོ་རང་གཉིས་རེད། འོ་ཞོ་སྐད་ཆ་ཁོ་རང་རེད། ད་དེ་རིང་ང་ལ། གོང་ཞིག་ཁོ་ཚོ་སངས་རྒྱས་དང་ཅི་རེད། ཨ་ནི་དེ་རིང་ང་ཚོ་དེ་ད་པེ་རི་ཕྱི་ལོགས་ལ་མར་འགྲོ་ཡ་ར། དེ་ཁོ་རང་གི་ཟ་ཁང་ནང་ལ་ཡོད། དེ་རིང་ང་ཚོ་ཕོ་ཊོ་ཤུཊ་ཁ་ཤས་བྱས་རེད། ཨ་ནི་དེ་བྱས་མེ་ནུ་ཁ་ཤས་བཟོས། ཨ་ནི་ད་ལྟ་ཁོ་ད་ལྟ་ཟ་ཁང་ང་ཅིག་མེ་ནུ་ཇ་པ་ནིས་ཁ་ཤས་ད་སུ་ཤི་མ་ཀི་ཏོ་ཀི་ད་ཡ་ཀ་ཏོ་ཀི་འདྲ་མང་པོ་དཔེ་ཡོད་ར། ཚང་མ་བཟོས་བྱས། ཨ་ནི་ལྷན་རྒྱས་རྣམ་པ་གིས་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་དེ་ངས་མུ་མཐུད་ནས་སྟོན་གྱི་རེད། ད་ངས་ཨ་ནི་བརྙན་ཐུང་ཞིག་ཡོད་ར། མ་ཆད་བྱས་ར། སི་ཀིབ་མ་བྱས་བྱས། ཨ་ནི་ཡག་པོ་གཟིགས་རོགས་གནང་། ང་ད་རོགས་པ་ཁ་ཤས་ལབ་འདུག་ར། ཁྱོད་ཡུ་ཊུབ་ནང་སྐད་ཆ་བཤད་ར། འདི་ཉམ་ཆུང་དྲགས་ཤག་ལབ་སོང་ར། ཨ་ནི་ད་ང་རང་ངོས་ནས་ད་ཏིས་ཧམ་པ་ཚ་བོ་ཞིག་བཤད་འོ་འགྲོ་བསམ་སོང་། ད་ཏིས་འུར་ཚ་བོ་བྱས་ན་ཡང་ཕ་ཚོ་ཏིས་བྲོ་བ་རེ་ཞིག་འདུག་མ་རེད། རེད་མི་འདུག་པ། ད་ག་རང་ཏིས་འུར་བྱེད་པ། ཏིས་ཧར་ཚ་བྱེད་པ་ཤེས་ར། མི་ཚོ་ཏིས་ཉེ་དུས་བསམ་པ་ཅིག་མིག་དེ་ཚོ་ཡིན་ནའི་རེད། ཨམ་ཅོག་དེ་ཚོ་ཡིན་ནའི་ཀྲོང་ཀྲོང་ཞིག་ལྟ་གི་རེད་བ། ཤེས་མི་འདུག་ཁྱོད་གཉིད་ཁུ་རོ་ཁུ་རོ་ཁུ་རོ་ཅིག་བཤད་ནས་ཚར་ད་རྫོགས། ཁྱེད་རང་གཉིས་ཝི་ལོག་གར་འཇུག་རྒྱ་རེད་ད་ཕ་ཤ། སྤྱིར་བཏང་ཁོ་རང་ཉི་མ་སློབ་གྲྭ་ལ་གཏམ་བརྗོད་འཁྲབ་མཁན་དང་དཔེ་མི་སྲིད་ཀྱི་དེ་ཡོད་རེད་ཡ། ཨ་ནི་ཤེས་དགོས་ཡ་ན་ཁོ་ལ་ཤེས་བཅུག་ན་ཧ་གོ་ཡ། ཤེས་བཅུག་ན། ཨོ་ག་ས་འཇོག་ལ་ཡོང་ཁེ། ཀར་ཀར་ཡང་ང་ཚོ་ཀར་ཀར་ཡང་རྟག་པ་ཡང་ཉན་ལ་ཡང་ཤེས་མི་ཆོད་མ། ཀར་ཀར་འཇོག་འགྲོ་ལ་ན་ང་རང་ཚོ་རོགས་པ་ནང་ཁུལ་ལ་ཡང་རྒྱུ་ཡོད་དམ་མ་རེད། ཨོ་ཁེ་ག་ས་ནི་ངས་སྟོན་གི་སྟོན་གི་བྱེད་འོ་ར། ད་ང་ཚོ་དེ་ནང་ནས་ཐོན་དེ་ད་ཉི་མ་འོ་ད་རེས་ཉི་མ་ཡག་པོ་ཤར་ཆེ་ད། དེ་ཞོགས་པ་ཆུ་ཚོད་དེ་རེད་དོ། 10་དང་ཕྱེད་ཀ་རོ་རེད་ཤག་ད་ནང་ཐོན་དེ། ཨོ་ཁེ་ག་ཡིས། उनका पूरा एड्रेस पूरा लग गया, लग गया, लग गया। ག་རེ་पूरा ལ་ལས་ཀ་ལམ་འདི་ལས། ལས་ཀ་ལམ་འདི་ང་ཤིང་གོ་ར་ནམ་རྒྱུན་ནས་འགྲོ་ལེ་གོ་ར་མོ་ར་ལ་ར། ཏང་ཉེ་ང་ཚོ་ར་ར། དེ་རིང་མོ་ར་ཏང་ཉེ་ཁྱོད་མ་རེད་ད། དེ་རིང་མོ་ར་ཏང་ཉེ་དེ། ཨོ་ཡ་ད་རེད་ད་རེད་ད་ད། མོ་ར་ཏང་ཉེ་དེ། མོ་ར་ཏང་ཉེ་དེ། ང་དེ་ཡིན་སྐད་མ་སྐད་ན་ང་ར་ཏང་ཏང་ཡོད། སའིཌ་དོ་བ་ལ་པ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 ་ལ་དེ་ར་མོ་ནི་པུ་ར་ཁ་མ་ན་ན་ང་ཚོ་དེ་ཡིན། ང་ག་ན་ན་ཡི་ཁྱོད་ཡ་ན་ཅིག་མ་རེད་ནི་ཏང་དེ་པ་ཡ་མེད་ཏང་ཏང་མ་རེད། ཡ་ད་ང་ཚོ་མུ་ན་བྷའི་གི་ཟ་ཁང་སླེབས་ས་ད་དེ་དེ་ནས་ཡ་འཛུལ་འགྲོ་ད་ཕ་ཚོ་དེ་སྐོར་ལ་ག་ལ་ནི་ཡ་འཛུལ་རེད། ཨི་ཀི་ལེ་ཡོད་རེད། ཨི་ཀི་ལེ་ཁ་ཐུག་ཡ་གི་ཁ་ཐུག་ནི་ཡ་རུ་ར་ནི་འཛུལ་ས་ཡ་དེ་ཁོ་ཚོ་དེ་ཡོད་རོ། ནི་ཡ་དེ་འདུག་ར། དེ་ད་ཁོ་ཁོ་རེད་ད་དེ་རང་དེ། ད་དེ་ནོར་ཡ་འཛུལ་རེད་ཁོ། དེ་ནི་ཡ་འཛུལ་རེད་ཁ་ཐུག་ཨོ་འཛུལ་པ། དེ་ཕར་ཨ་ནི་དེ་ནང་ལོགས་དེ་འདྲ་རེད། ཁོ་སང་བི་ད་ཤམ་བྷ་ལ། ཚོང་དགོས་ཡ་འགྲོ་ཤི་ད་ཟེར། ཡོད་ས་ཆ་ཡོད་ཡག་པོ་ཁོ་ལོ་དེ་ཚོ་དེ། ཕི་ཚང་མ་ཚོ་ཚང་མ་ལས་ཁུངས་དེ། ཨ་ནི་ཕ་ཚང་མ། ཡ་ཁ་དུ་ར། ཨ་རང་སང་ག་བ་རེད། གང་དེར་དེ་ནང་གང་གང་། གང་ལ་བས་དེ་ཡ་རེད། ད་དེ་འདྲ་བྱས་ན་ཁྱོད་བས་དེ་ཡ། ཁོ་ལོ་གང་ཚ་ག་སྣུམ་རྒྱག་ཡོད། དེ་ནས་ཡ་བས་འགྲོ་ས་ཡོད་མ་རེད་དང་། ནང་བ་ནི་དེ་གང་བྱས་ན་ད་ཁོ་རང་ཟ་ཁང་ཏག་ཏག་ཡོད་རེད་གང་། འགྲོ་ཡོད་རེད། ཡོད་དེ་ཡོད་ལ། འགྲོ་མ་ཉན། ལའིན་དེ་ལའིན་དེ་ནི་ཁོ་བཏང་ལ་བ། ཨོ་ལེ་འགྲོ་ཡོད། དེ་ད་ཁོ་རང་ཟ་ཁང་ཡོད་ས་དངོས་གནས་ཁྲི་དང་ཚང་མ་ཡོད་རེད་འདུག་ལ། ཊེད་ལ་ཡིན་ར་ད་ཅིག་བོ་ཇུ་ད་ཅིག་ནིའུ་ཤོབ་ལ་ཡིན་ར་ད་དེ། ལི་ལ་དེ་ཀུན་ལ་ཡིན་ར་ད་ཅིག་བུ་ལོང་ཇེ་རི་ལ་ད། ཨོ་དེ་གི་ཤམ་བྷ་ལ་དེ་ལས་སོ་དེ། Et pour en profiter toujours plus, en ce moment, nos magasins vous accueillent le dimanche toute la journée et bénéficiez du service satisfait ou remboursé jusqu'au 31 janvier. Boulanger jusqu'au 2 décembre. Okay guys, let's dance for Shina. Appreciate ke. Kondo de. Shina. འདི་ཆུ་གཅིག་བཅུག་གི། Oh my God. Okay guys. གོ་ཕེས་ལེ། Okay guys, ད་ང་ཚོ་སླེབས་ས་དེ། ཡ་དེ་ཚང་མ་ཚབ་བྱེད་ར། ཨ་ནི་འདི་ནི་འདི་མགོན་པོ་འདི་བསྡད་འདུག་ཨ་ནི་འདི་ཡོད་བྱེད་ར། ཐ་ལི་འདི་དེ་ཏག་ཏག་ཚང་འདུག་ཨ་ནི་འོང་གི་འདི་གས་འདི་ཚང་བྱེད་འདི་ང་ཚོ་ སེ་ལོ་ཊེབ་ཡང་སུན་རྒྱུ། ཚང་ཚང་ཚང་། སེ་ལོ་ཊེབ་ཡོད་རེད། སེ་ལོ་ཚང་མ་ཚང་ཚང་། སེ་ལོ་ཚང་མ་ཚང་ཚང་། འདི་བོལ་དུ་ཚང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 ་། Okay guys, ད་ང་ཚོ་སླེབས་ཚར་འདུག་ད། ད་མེ་ཊོ་ད་ཡིན་ན་མེད་ན་འདི་ར་ད། དེ་ད་ང་ཚོ་སླེབས་ད་མེ་ཊོ་ལ་ད། ཨ་ནི་ཅོ་བྱམས་པ་ལ་ད་ང་ཚོ་ལས་རོགས་རྙིང་པ་རེད་ཉི་མ། བཀྲ་ཤིས་བདེ་ལེགས་ད་ཚང་མ་ལོ་ལ། ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཡ་ད་མེ་ཊོ་ནས་ད་ང་ཚོ་དེ། སླེབས་ས་དེ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ད་འགྲོ། ད་ཞུ་ཉེ་དུ་ད་དཀོན་མཆོག་གསུམ་པོ་ད། ད་མེ་ཊོ་སྐོར་བསྐྱར་སླེབས་འདུག་ད་ཨ་ཁུ་ཇོ་རིན་པོ་དེ། མེ་ཊོ་པུ་ར་བསྐྱར་སླེབས་ཤག་ད། ང་ཚོ་དེ་ཅ་ལག་ཉོས་ད་དེ། ཡ་ད་དེ་ཅ་ལག་པུ་ར་ཉོས་ཟིན་དེ། ཅ་ལག་ག་རེ་ཕར་རང་ཅག་ལོག་འགྲོ། རེད། ཅ་ལག་པ་མ་ངས་མོ་ཊ་བཏང་ནས་རྒྱུག་ཁྱེད་རང་། ངས་མོ་ཊ་བཏང་ནང་ལ་རྒྱུག་ན་ཚུར་ཤོག་ཡ་ད་ང་ཚོ་ཅ་ལག་ཚང་མ་སླེབས་པ་རེད། དེ་མོ་རེད་པས། ཊའི་མིང་ཆུ་ཚོད་འདི་རེད་ཤག་སྟེ། ང་ཚོ་ཕེ་ཊོ་རུ་པར་རྒྱག་དེ་དེ་འདུག་གི། Behind the scene. Behind the scene, yeah. Behind the scene, yeah. Behind the scene, yeah. Behind the scene ལ་མི་ནུ་པར་རྒྱག་པར་གང་ང་ཚོ་ཡོད། Hey guys. ཀྱེ་ཀོན་གོ་ཀོན་ཀོན་ནུ་ནས་འགྲོ་རེད། ནོ་མ་ཀྱེ་ལ། ཧོ་བ། ཨ་ཅོ་ད། Oh, good morning, good morning, guys. དེ་ད་ནང་དུ་དེ། ཐུག་པ་གཏོང་གི་ད་ཀུན་གྱི་ཐུག་པ། ར་མི་སུའི་ལོ་ར་དེ་དེ། པར་རྒྱལ་ལ་འདི། ད་རྒྱབ་ལ་ཡ་མི་འདུག་ག་ལས་ས་དེ། ར་ལ་དེ་དེ་ཡིན། ཨང་ཀ་ག་ཅིག་འདུག་ཅོ། པར་རྒྱལ་ར། ཨོ་ཀྱང་ད་ར་ད།